སེམས་འཇོག་ད་འདི་རེད། ཨ་ནི་དགུ་ནི་ད་ང་། ད་དོ་ཀོ་ད་འདི་རེད། ཐ་མ་ཉི་མ་གཉིས་ཐ་མ་བྱས་ནས་ཐ་མ་བཟོ། ཐ་མ་ཚང་མ་འདི་ཤོག་གོ་ར་ཐུག་ཡིག་གི་མི་རེད། བི་ཌིའོ་རྒྱག་གོ་ནི་ར། བི་ཌིའོ་རྒྱག་གོ་ནི། དེ་ད། ད་ལི། ལ་ཞིག་ཐ་མ་ཡིན་འདི་གོ་ཉི་དང་། ཨོ་ཀེ། དེ་རང་ཤོག་སྒམ་རེ་ཡི་གེ་ཤོག་དེ་དུ་སོ་རྒྱག་གོ་ནི་ར་མ་གི། དེ་རིང་2010 ཐམ་པའི་ཚེས་པ་ཟླ་བ་དང་པོའི་ཚེས་པ་2། ཚེས་པ་དང་པོ་ཉིན་ཀ་ང་ཚོ་གཅིག་གི་སྐྱིད་པོ་འདྲ་ཡི་རི་མགོ་བཟོ་སོང་ནི་གང་བཞིན་བཟོ་རྒྱབ་ནི་དེ་ཡིན་ནི་ཚེས་པ་2འི་ཉིན་ཀར་ཆི་ཟིག་རེད་ཟེར་ནས་ད། མི་ཆོ་ཡོང་མི་དགོས་ནི་དེ་འདྲ་དམ་ཡོང་ཚོད་འདི། ཤ་ཆུ་ཅན་པོ། དེ་ནང་ནས་ཐ་མ་ཙམ་མི་བྱེད་རྒྱུ། དེ་ཚོ་ག་ཞིག་གི་བསམ་བློ་མང་བཏང་ནས་ཡིན་མི་ཡིན་རང་པོ། ཐ་མ་དེ་ནས་ད་ཁྱོད་ལོ་ཆེན་འདྲ་རེད་ད་ཅིག་ཤོད་དེ། འདི་རེད། ཐ་མ་དེ་ནི་ལོ་མ་ཞིག་ད་འོ་ད་ཡར་ཟེར་ཐེངས་དང་ཐེངས་ཡར་ཟེར་ཡིན་ད་ད་ཅིག་ཅིག་དེ་རེད་སྐད་རུ་རྒྱབ་མིན་ན། སྐད་རུ་རྒྱབ་མིན་ན་ང་ཚོས་ད་དེ་རང་ནས། Fucking I stop to smoke. It's fucking problem. No good. No good for health. No good for everybody, for family, for friends, for ཨ་རོ་ཁོར་ཡུག་ནང་ཚུད་ཡིན་ད་གོ། For nature. སྐད་རུ་རྒྱབ་མིན་ཐ་མ་དེ་ནི་དཔེ་ཡག་པོ་མི་འདུག་དངོས་གནས་ཁོར་ཡུག་དེ་ལ་ད་ཁ་བུ་ཤ་ཡི་ཆོ། དེ་རང་གི་བཟའ་ཚང་དེ་གྲོགས་པོ། གྲོགས་པོ། དེ་གཅིག་མེད་འདི་འདི་ཚང་མ་འདི་ཚོ་གི་རང་ཁ་ཤོ་ཁ་རང་ཆི་ལ་རེད་འདི་རང་འདི། ད་ཁ་ཤོ་དེ་ཡ་འདི་འདི། སྒོར་མོ་འཕྲོ་བརླག་བཏང་། སྒོར་མོ་འདི་འཕྲོ་བརླག་བཏང་། འདི་རང་གི་དབང་པོ་འདི་འཕྲོ་བརླག་བཏང་། འཕྲོ་བརླག་བཏང་། དེ་ཆི་ཟིག་རེད་ཅི་རེད་ཡིན། དེ་རང་འདི་རང་ཤ་ཡི་ཆེ་གེ་ཚོ་རང་གཉེན་པའི་ཚོ་ཡག་པ་རེད་ཉིན་སློབ་གྲྭ་ཡག་པ་དང་མང་བ། ཐ་མ་འདི་ཚོ་ཅི་བྱེད། ཁ་འགྱུར་མ་ན། དོ་རི་ཐ་མ་འདི་ཚོ་ཉོ་སྐྱིད་པོ་གི་ཧ་རེ་དེ་ཚོ་སོག་ཆུང་ཤ་ཡི་ཆེ་ཚོ་རྩེ་སྐྱིད་འདྲི་ཉིན་ད་རུང་དོ་ར་ཧྲ། དེ་ཧྲ་གི་ཤེས་གི་ཙ་རེད། ཤ་ཡི་ཆེ་ཚོ་དཔེ་ཆ་རེ་ཉོ་ཐུབ་ན། དེ་ཅི་དཔེ་ཆ་འགྱུར་གི། ཆུང་དུས་དཔེ་ཆ་རེད་ཆེ་དུས་དཔེ་ཆ། ཆེ་ལོག་དུས་དཔེ་ཆ་ཉོ་ཆུང་དུས་རྩེ་སྐྱིད་ཉོ་ཤ་ཡི་ཆེ་དེ་ཐ་མ་འདི་ཚོ། ཐེངས་གཅིག་པུ་སྒོར་མོ་གི་དེ་མོ་ཡིན་ན་ཧྲ། ནི་མི་ཐ་མ་གཅིག་ཡོ་རོ་5། ཡིན། ནི་མི་སྤྲད་ན་འདི་རེད། ནི་མ་ལ་ནི་མི་རེ་སྒམ་ཐིག་རེ་ལྡོག་གི་རུ་མཚམས་མཚམས་མེད། ཁྱིམ་མི་ག་རེ་སྟོན་འདྲ། Why spend this money to this དེ་རང་ཨ་ཧྥི་རི་ཀ་དེ་ཚོ་ནས་རང་ཨེ་ཤི་ཡ། Better keep this money and one buy some toy when my kids is small and when my kids is big I buy some book. That is best, you know, to keep this money. Why spend money for this? རང་ཉི་མ་གི་ན་རང་ཤི་ཁ་ལ་རག་གི་མེད་དེ་ནི་སྐབས། Everybody listen. You don't spend your money for these things. You keep your money. And you should help others. Others. ས་ཕེ། ཁྱོད་དེ་འདྲ་ཡོད་ན་ཞོག་ཞོག་གོ། གང་ཅི་འཇོག་ཅི་མ་ན། ད་དོག་ད་འདི་ཀ་རེ་ཆི་ཉི་ཐི་དོག་ཡ་ས་སོ་མ་རེ་གོ་ཅི་དོག། Last རེ་གོ་ཅི་དོག། This is last cigarette, last cigarette or last smoke. 2010། 2010. ཙ་ཤོད། January. ཙ། ཇར་མན་འདྲ་རྒྱག་གི་བསམ་སྦྱོར་འདི། ཆུ་ཉིན་ནང་ཇར་མན་དུ་འཇོག་ཆོག་གི་རེད་དེ་ཀྱང་། 对突然真的不好，对身体不好，对孩子也不好，对朋友也不好，对环境也不好。所以就是我确确实实要 Ganz schlecht zur Umwelt und so auch so für andere, 这个 besonders Kinder 放弃， und 我不想吸烟，不抽烟了。 andere 戒掉。希望朋友们看到这个电影以后，不是这个小小的电影以后也戒掉这个抽烟了。 Last འདི་རེད། Last. ཡིན། རྩ་ནས་རེད། གལ་གལ་གྱི་ཚིག་ཅག་འདི་འདི། ཐ་མ་ང་ཚོ་གི་གློག་བརྙན་འདི་བལྟས་ནི་གི་མི་ཚང་མ་གི་དེ་ཐ་མ་སྐྱོབ་ཐུབ་ན་ཡག་པོ་རེད། དེ་རང་ནས་བཟུང་འདི་ལྟར་རེད་ད་ཡིན། དེ་ཡིན། འདི་འདི་ངི་ཐེང་ཁ་ཡོང་འདི་རེད། འདི་ངི་ཐེང་ཁ་ཡི་ཀུ་ནོ་འདི་ཉག་ཉོག་འདི་འདི། འདི། ཆོ་རིན་པོ། འདི་ཆོ། ད་ནི་བཟུང་འདི་ཅིག་མི་ཚེ་ངི་མོ་ལ། རྒྱོབ། ད་ནི་བཟུང་ཅིག་མི་ཚེ་འདི་ཨའི་ཅུ་ལི་ལི་ཀོ། འདི་ད་ཚང་མ་ཆོལ་ཁ་ཐོག་ནས་ཉོ་ཚང་མ་འདི་ཆོལ་ཁ་ཐོག་ནས་ཀུན་པོ་ནི་ཆོལ་ཁ་འདི་བཏང་གོ། མི་ཚེ་འདི་ད་ཆོ། ཨ་ཡེ་འཕྲོད་བསྟེན་ནི་འདི་ཆོལ་ཁ་གཏོང་གོ་ཡ། ཆོ་ད་ཤོག། ཤོ་རིན་པོ། འདི་སོ་ཕི་ཡ་ཟུར་ཀུན་རི་གོ་སོ་ཕི་ཡ་རི་ཡོང་ནི་འདི་རེད། སོ་ཕི་ཡ། སོ། Sag mal, guck mal, letzte Zigarette. Sie machen Zigarette. Nichts mehr. Aufhören. Aufgehört. སོང་། Jetzt müssen wir es verbrennen eigentlich. Wir gehen nachher raus und machen ein großes Feuer. ཁྱོད་དེ་ཤོད་ཡོང་ད་དེ་ཉག་ག་ཉོག་ག་འདི། འདི་གི་རང་ཆི་གི་ཕན་ཐོགས་གོ་ད་ཤེས་བྱེད་དུ། ད་འདི་བི་ཌི་ཡོ་འདི་ལྟ་ཆུང་ཆུང་འདི་ལྟ་ནི་རོ་ན་གི་ཐ་མ་སྤྱོད་ཐུབ་ན་ཡག་པོ་རེད། ངོ་ནས་བཤད་ན་ཟེར། དཀོན་མཆོག་གསུམ། བཀའ་མ་དེ་རེད་ནི་དེ། ད་འདི་ཅིག་དེ་ནི་སྐྱེ་བོ་རིན་པོ་དེ་ནས་བཟུང་འདི་འདིར་ད་དེ། གནས་ཚུལ་དུ་མི་ཤེས་པ་བྱས་གི་ཉི་མ། ཁ། ད་ཡེ་ཤོག་དེ་རང་ནས་བཟུང་འདི། དེ་གི་ད་དེ་རང་བསམ་བློ་བཏང་ན་འདུག་རྒྱུ་བོ་རེད། ད་བ་ཁོ་རེད་བ། འདི། འདི། ཨོ་ཁེ་ད་འདི། ཁྱོད་ད་ཤོག་ད། ད་རེད། ད་ཡོད་མ་རེད། ད་ནི་བཟུང་ཐ་མ་འཐེན་རྒྱུ་ཡོད་མ་རེད་ད་རེད། ཕེ། ད་རེད་ད་བ་ཉར་རོགས་ད་རེད། ད་འདི་ཚོ་དཔའ་རེད་ད་རེད་ཅོ་ཤོག་